བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས་ལབ་ཤག་སོ། ཡ་ཁྱོད་ཚོ་ཡང་ངེད་ཀྱི་ཐམ་ནེལ་ལྟ་བྱས་ཧ་ད་གོ་ཡོད་ཀྱི་རེད་ར། ཨ་ནི། མེལ་ཅིག་ལས་ཤིག་ཏེས་གོ། ཨ་ནི་ཡ། ང་ད་ནི་ད་རྒྱ་གར་ནས་དང་པོ་ལེན་པ། ད་ད་རིང་ཅ་ལག་ཅིག་སྟོན་དགོས་བསམ་སོང་ར་ག་རེ་གྱོན་མེད། ཨ་ནི་དམིགས་བསལ་ཅ་ལག་སྟོན་ཡག་གི་རྒྱུ་མཚན་དེ་ག་རེ་ཡིན་ན་ན་ར། ཁ་ཤས་ཡང་རྒྱ་གར་འགྲོ་བྱས་ཅ་ལག་ག་རེ་དགོས་འདུག་ཨའི་ཌི་ཡ་སླེབས་ཀྱི་འདུག་ཡ། ཡང་ང་ཡང་ནི་དམིགས་བསལ་ས་ཡང་ཨ་འདྲ་གལ་ཆེན་པོ་རོ་ད་ཁེ་མེད་ར་ག་ཅི་ན་ན་ཅ་ལག་ཀི་ལོ་ཨོ་ཝར་ཆགས་སོང་ཡ། ཡིན་ན་ཡང་ཕིར་བི་ཡང་གཅིག་ག་ལེ་རེད་ཡང་གཅིག་གཉིས་འགྲོ་ཅིག་ཨའི་ཌི་ཡ་སླེབས་འགྲོ་ན་བསམ་ནས་ཡང་འོན་ཏེ་ཅིག་ཨན་བོག་སིང་བྱེད་དགོས་བསམ་སོང་ང་འགྲོ་བས་ན་མི་ཡིས་ཨན་བོག་སིང་ལྟར་སྐྱིད་པོ་འདུག་ར། ཁ་ཤས་ཡང་ད་དགའ་བོ་འདུག་ཧོང་དེ་གི་སྟོན་དགོས་བསམ་སོང་ག་རེ་ག་རེ་ཁྱེར་ཡོད་མེད་ར་ང་། ད་འདི་སུཊ་ཀེས་གཉིས་ཉོ་ཡ་ཅིག་རེད་ར། གཅིག་ཨ་ནི་ངའི་རོགས་པ་ཅིག་རོགས་འདི་བི་སྟོན་དགོས་སྙམ་འདུག་ར། གཞན་པ་འདི་ད་ཁོ་ཞིག་པོ་ལ་དོགས་ལོ་རེད་ར། ཨ་ནི་གཅིག་འདིར་ག་ལེ་ཅ་ལག་ཡོད་རེད་འདི་ན་ཡོང་། སྟོན་དགོས་ངས་ཅིག་བི་ཕྱེད་ཀ་དོགས་ལོ་རེད། གཅིག་ད་ཕྱེད་ཀ་ཅ་ལག་ཡོད་རེད་ཡོ། ད་ནང་ཆས་རོགས་དང་འདྲ་ཡོད་རེད་ཡོ། ལཱསི་ཊའིམ་བི་ནང་ཆས་ཨོ་སི་ཁྱེར་ལེ་ཡིན་ར། དིས་ཊའིམ་བི་ནང་ཆས་ཁྱེར་ལེ་ཡིན་ར། ཨ་ནི་ཡ་ཨ་འགྲོ་རེད། ལཱསི་ཊའིམ་ད་བརྙན་ཐུང་རྒྱག་ར་མ་སི་ར། དིས་ཊའིམ་ད་ལྟ་བརྙན་ཐུང་བཟོ་སོང་ག་ཅི་ལབ་ན་ཁ་སང་ངེད་ཀྱི་ཨན་བོག་སིང་བྱས་པ་མི་དེ་ཚོ་དགའ་བོ་བྱས་ཤག་འོན་ཏེ་གི། ང་རང་ཡང་ཨན་བོག་སིང་ལྟ་ཡ་དགའ་བོ་ཡོད་ར། མི་ཁ་ཤས་དགའ་བོ་ཡོད་ད། ལྟ་ཡི་འདུག་ཨན་བོག་སིང་མང་པོ་འོན་ཏེ་གི་ངས་བཟོ་དགོས་བསམ་སོང་། སྐད་ཆ་མང་པོ་རོ་ཆགས་སོང་། ཡ་ཡ་ངས་སྟོན་སྟོན་བྱེད་དགོས་ཚང་མ་ལ་ཐང་ཤུ་ང་རང་དེ་ཁ་བེའོ་ར། ཅ་ལག་ག་རེ་ག་རེ་ཡོད་མིག་སི་ར། སུ་ཡང་ལུས་ས་དེ་ཀེམ་ར་འདི་སར་བཞག་ཡོད་དེ། འོད་ཡག་པོ་མེད་ཀྱི་རོ་རེད་ཤག་ད་ངས་འདི་སར་བཞག་ཡིན་ཡོ། འདི་སར་དེ་དེ་ལའིཊ་ནིང་ཡག་འདུག་ལི་དོ་ཉི་མ་ལི་དོ། ཨ་ནི་ད་དང་ཤོས་ཡིན་ས་ཡོད་ར། དང་ཤོས་ད་ཡང་ང་རང་གི་སྨན་ཁ་སང་སྨན་ཁང་འགྲོ་ས། སྨན་ཁང་གི་སྨན་དང་ཨ་ནི་རི་པོར་ཊི་དེ་ཚོ་ཁྱེར་ལེན་པ། ཡང་ཕྱིས་སུ་དེ་ལ་བཏོན་ཡོད་ར། ང་དེ་སི་ཡང་ད་དེ་ག་ལེ་དུ་འགྲིག་ཡོད་མ་རེད་ཡོ། འོན་ཏེ། དང་ཤོས་འདི་རེད་དེ་མ་མ། ཨེ་སྐོར་ཡ་སི་ནས་ངས་གོ་ཏོ་ཆེ་ལོ། ངས་མང་པོ་རོ་ཆེ་དང་། དང་ཤོས་མ་མ་གཉིས་དེ་ར་འདི་ཤ་ཡོད་དང་ཤ་མེད། ཤ་མེད་དང་ཤ་ཡོད། འདི་མེད་དུ་ར། ཀུ་ཀར་ཁ་ཅིག་ཀུ་ཀར་གཅིག་ཁྱེར། ང་ཀུ་ཀར་གཉིས་ཡོད་ར། གཉིས་ཀ་ལི་ཊར་ཆུང་བ་དེར་གསུམ་དང་གཉིས་དང་ཕྱེད་ཀ་རེ་ཅིག་ཡོད་བསམ་ཆུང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 ་རེད་ཡ། ད་འདི་ཆེ་འདི་ཁྱེར་ཡིན་པ་ལི་ཊར་5་ཕྱེད་ཀ་ཅིག་ཁྱེར་ཡོད། ཨ་ནི། ནང་ནས་གོ་ཡོད་གཉིས་ཁྱེར་ལེན་པ། གོ་ཡོད་གཉིས་འཇོག་མོར་ད། ནང་ལ་རྙིང་པ་འདུག་ར། གསར་པ་ཉོ་བསམ་སོང་ར། རྙིང་པ་འདུག་རྙིང་པ་ལ་ན་ནང་ལ་ཞེ་དྲག་བེད་སྤྱོད་བཏང་མ་ཐེངས་མ་གཅིག་མ་བེད་སྤྱོད་བཏང་མ་ད་ནང་ལ་འདི་བེད་སྤྱོད་མི་འདུག་ར། ཨ་ནི་ག་ལེ་ང་ཚོ་ནང་ཏིས་ཅིག་སྒོ་ཆེན་པོ་ཆགས་འདུག་བ། འོང་འདི་གི་འདི་བེད་སྤྱོད་ལས་མ་ཤ་ནང་ལ། འདི་ནི་ཁྱེར་ལེན་པ་གཅིག་ཀ་ལར་འདི་རེད་ཡ། བྲའུན་བོ་ཞིག་ད། ཕར་ཕར་ཕྱིན་སྟབས་ཚིག་རྒྱག་རེད་ཚང་མ། གཅིག་ཀ་ལར་འདིར་ཏེ། གཅིག་ཚོན་ཁྲ་འདིར་ཏེ། གཉིས་ཀ་ཡང་བཟོ་ལྟ་འདྲ་བོ་འདྲ་བོ་བྱས་ར། གཉིས་ཀ་ཅིག་ཁ་ཁ་འདྲ་བོ་རེད་ཤག་ཀ་ལར་ཚོན་ཁྲ་ཁ་ཁ་རེད་ཤག་ཨ་ནི་འདི་པ་ཏི་ཡང་ཁ་ཁ་འདྲ་བོ་རེད་ཤག་འདི་ང་ཚོ་ཕྱུ་པ་རེད་ག་ཅིག་ཏོ། ཕྱུ་པ་རེད་གི་ཌི་ཛའིན་འདྲ་བོ་དེ་རེད་ཤག་ཕ་གི་འདི་སིམ་པལ་རེད་ད། སྙིང་རྗེ་མོ་འདུག་སྤྱིར་བཏང་ནི་ང་རང་ཡོད་ན་བོད་པ་ཅ་ལག་འདུག་དེ་སྙིང་རྗེ་མོ་དགའ་གི་འདུག་ར། ཁ་ཤས་ཡང་དགའ་ཡིན་འདུག་ཨ་ནི་ངའི་ཅ་དར་གཉིས་ཁྱོད། ཅ་དར་གཅིག་འདི་རེད། ཅ་དར་གཅིག་འདི་རེད་ར། གཉིས་ཀ་བོད་པ་ཌི་ཛའིན་རེད་ར། གཉིས་ཀ་ཌ་བལ་བེཌ་རེད། སིང་གལ་བེཌ་དང་ང་ལ་རྒྱག་རྩིས་ཡོད། ད་ནི་ཉི་མ་ང་པར་སལ་བི་མང་པོ་བསྐུར་རེད། ཨ་ནི་ག་ལེ་རེད། ང་ད་ནི་རྒྱ་གར་འགྲོ་དུས་བི་ཁྱེར་ལེན་པ་སིང་གལ་བེཌ། ད་ང་ད་ཚ་ཌ་བལ་བེཌ་དགོས་འདུག་ཡོ། རྐང་གཉིས་མ་ཞིག་ར་མ་སོང་ཁྱེར་ལེན། ཨ་མ་གིས་འདི་ངས་དེ་ལ་ཉོས་འདུག་ཨ་ནི་རྐང་གཉིས་མ་ཞིག་མི་འདུག་ཡ། ང་ཚ་ནི་འགྲིག་ཤག་ད་ཅ་ལག་ཨོ་ཝར་ཆགས། ཨ་ནི་འདི་བྱུང་ནི་ནེགསི་དེ་སོ་མེ། ད་འདི་ཡོ། ང་ཏིས་ཁྱེད་ཚོ་ཡོད་དོ་ཡང་། ཅ་ལག་ར་ང་རང་ལ་གཅིག་གོམས་ཚར་ན་འདི་མ་བེད་སྤྱོད་བཏང་གི་མེད་ཨ་ཧོང་འདི། ང་བསྡད་ཡ་ཅིག་སོ་མེ་འདི་ཚོ་ར་ཞེ་དྲག་འདི་ཆགས་ཀྱི་མི་འདུག་ཡ། འོ་འདི་ཨ་ནི་སོ་མེ། ད་ང་དེ་ལས་ནི་ཕྱིན་སོ་མེ་ཡ་ད་ག་རང་འགྲོ་བེད་སྤྱོད་བཏང་དེ་བསྐུར་དགོས་རེད། ཡང་ན་ང་ར་རྒྱ་གར་འགྲོ་དུས་ཁྱེར་ལེ་ཡོ། ཡང་ན་པར་སལ་བྱེད་དགོས་རེད་ཡོ། ད་མི་འགྲོ་ངེས་རོགས་ཐུག་ད་ངས་བསྐུར་ད་ལེ་ཡོ། དེ་རེད། ད་འདི་ངའི་རྐང་དྲུག་ཁྱེར་ཤག་རྐང་དྲུག་འདུག་ར། སྒྲིབ་པ་སྟོན་ཤེས་མ་ཅ་ལག་ས་ཆ་མང་པོ་ཟ་ཡི་འདུག་ཨ་འདི། འདི་རྐང་དྲུག་ཁྱེར་འདུག་འདི་ག་ལ་རེད། ནེ་པི་ཡ་རེད། འདི་ང་རོགས་པ་བེད་སྤྱོད་བཏང་དགོས་རེད་ཡོ། འོ་འདི་ངས་ཉོས་ཀན་ཊིན་ཉོས་རྒྱུར་དེ་ཡོ། འདི་རྐང་གསུམ་ཉོས་ཡིན། ཨ་ནི་ཧི་མ་ལ་ཡ་ཕེ་སི་ཝོ་ཤི། དེ་ང་རོགས་པ་བྱེད་དུ་ར། གཅིག་གཉིས་གསུམ་དྲུག་རྐང་དྲུག་འདུག་ད། འདི་དེ་རྐྱང་རེད། འདི་ཆགས་སོང་། ཅ་ལག་ཡང་དམིགས་བསལ། ད་this time ག་ལ་བར་ཅ་ལག་མིག་ང་གཉིས་ཅ་ལག་མང་པོ་ད་ངས་ཐོ་དྲན་འགྲོ་ཡིན་པ་མང་ཆེ་པར་གཡུག་ཐུག་ག་ཅིན་ཅ་ལག་ཨོ་ཝར་ཝེཊ་ཆགས་སོང་ཡ། ད་ལྟ་དཔེ་བཞག་ན་ལོ་གསར་འབོ་ཉོ་དགོས་བསམ་སོང་ཡ། འབོ་ཡོད་ར། ད་ངས་last time ལ་ཡང་ལན་ང་རྒྱ་གར་འགྲོ་དུས་ཉོ་ཡ་ཡིན་ན་ནི་ཡོ། ལོ་གསར་ག་དུ་འགྲིག་ཡ་དགོས་འདུག་འོ་འདི་ཉོ་ཡ་ར་མ་སོང་། ཅ་ལག་ཨོ་ཝར་ཆགས་སོང་འདི། ན་ནི་མང་པོ་ཡོད་ར། ད་མེན་ད་འོ་འདི་ལྷག་སོང་ཡ། ཨ་ནི། གཞན་པ་དང་ད་དེ་ན་ག་རེ་རེད། འདི་ཧ་ཏོ་རེད་ཤག་འདི་ཁོ་ག་ཅི་རེད་ཧ་ཏོ། ཨ་ནི་འདི་ལ་ས་ག་ལེ་བས། ཀ་རི་པ་ཏ་ཌའི་ཤིན་འདི་ཁྱེར་ལེན་པ་ཧང་གོ་མ་ཏི་སི་ཀུན་ཤོ་མ་རེད་ཁྱེར་ནི། འདི་ང་རང་ཧང་གོ་རེད་ཤག་ང་རང་པང་གདན་གཉིས་ཉོས་ཡིན་པ། པང་གདན། ང་རང་པང་གདན་གཉིས་ཉོས་ཡིན་པ། ད་ཞེ་རོ་ཁྲ་ཡ་ད་འདི་ཚོ་ག་ར་སྙིང་རྗེ་མོ་འདུག་ཏིས་པང་གདན་གྱོན་ན་ཡ་ཏིས་ཅིག་རྐང་པ་མཐོང་གི་འདུག་ང་ཆོ་ག་ཡ་ནོར་མ་ལི་གྱོན་ར། པང་གདན་གྱོན་ན་སྐྱིད་པ་འདུག་ཡ། ག་ཅི་ན་ཏིས་ཅིག་ཟུར་འདུག་ཀ་ཡོད་དང་ང་ཟུར་རྒྱག་པ་ཡོད་ར། འདི་ད་ལྟ་འདི་ལས་སྐྱ་ཀ་ཆར། འདི་ལྟ་ཚོན་ཁྲ་འདི་ཡོད་དེ། འདི་ཚོན་ཁྲ་སྙིང་རྗེ་མོ་འདུག་ཡ། འདི་ཚོན་ཁྲ་སྙིང་རྗེ་མོ་ཡོད་ར། འདི་ཚོན་ཁྲ་གཉིས་ཉོས་ཡིན། ཨང་འདི། འདི་ནི་ཉོས་ཟམ་པ་བ་ལ་ཨ་ཅག་ཅིག་བཙོང་གི་འདུག་ར། གོང་དེ་ཁེའུ་རུ་རེད། སྒོར་མོ་500་རེད། སྒོར་མོ་800་རེད་ཅིག་རེད། ང་ཚོ་ནི་འདི་སྒོར་མོ་ར་ག་ལ་རེད་རྫིག་པོ་འགྲོ། ཨ་ནི་འདི་ཉིན་ཅིག་ང་གྲོགས་མོ་རྙིང་པ་བྲིས་སོ། འདི་དང་ཨ་ནི་འདི་ཀུར་ཏི་རུ་སྤྲད་བསམ། ཀུར་ཏི་གོ་ཤེས་ན། ཀུར་ཏི་ཡོད། ཀུར་ཏི་ཡོད། ངས་དྲན་གཏོང་བ། དེ་འདྲས་ཊོ་ཊི་བེག་ཡག་པོ་དང་། ད་ང་ཚོ་ཡང་དེ་འདྲ་ལ་ཡང་དེ་ཚོ་གོ་འདུག་ཡ། ཡར་མ་འགྲོ་དུས་བསམ་པ། དེ་གཅིག་འདུག་ར། དེ་ཚོ་དེ་ཚོ་ཡང་ད་པར་དོག་ལོ་ཡོང་གི་ཡིན། དེ་དང་། ཀུར་ཏི་དེར་དེ་ངའི་གྲོགས་མོས་སྤྲད་རྒྱུ། ཁོ་ད་ལྟ་ཏིས་རྒྱགས་པ་ཆགས་དང་ཤོང་མདོག་ཁ་པོ་མི་འདུག་དེ་ཚོ་ཡ། ང་ཡང་ཊའིཊ་གོ་ཆེ་ན་དོ་ལོ་ཤོང་ཤོང་གུར་དང་ཡང་ཏིས་ཕི་ཊིང་འགྲོ་ཡོད། ཏག་ཏག་རུ་ང་ཏིས་དོ་ལོ་ལུག་ལུག་ག་ཡོད། དེ་དང་ད་ཚོན་ཁྲ་ག་འདྲ་སྙིང་རྗེ་མོ་འདུག་ང་རང་ལེན་པོ་རེད་ཤག་ཨ་ཅིག་དེ་འདྲས་ཏེ། Thank you ངག་དབང་། དེ་ངས་ཏིས་ར། ཨ་ནི། ད་ལྟ་འདི་ཧ་ལས་པའི་ཀོ་ཇ་དང་རྒྱ་གར་ལ་ང་མགྱོགས་མགྱོགས་ཆོག་ལ། ཀོ་ཇ་ནི་ངས་ཨེར་བཌ་དེ་ཉོས་པ། ཨེར་བཌ་དེ་དཔེ་ཡག་པོ་འདུག་ཁ་ཅིག་ལ་ནི་ར། ཨམ་ཅོག་བྲུ་ཡ་ག་ཅིག་ཡ་འདི་འདུག་ཧ་ལས་རེད། འདི་སྤྱི་བཏང་ལྕགས་ཅིག་ཡོད་ཨ། བཟོ་ལྟ་ཞོག་འོང་འདི་འདུག་ཡག་པོ་དཔེ་འདུག་ཡ། ནི་ནོར་མལ་འདི་ད་ཡང་རྡོག་རྡོག་རུ་འདུག་འདི་ཡག་པོ་དཔེ་འདུག་ཨམ་ཅོག་བྲུ་ཡ་ཡག་པོ་འདུག་ཡ། ཨ་ནི་ད་ལྟ་ང་འདི་ཉོས། འདི་ད་ངས་བྱས་ནི་ད་ལྟ་འདི་ང་ཚོ་མཆོད་མེ་ཧ་ལས་རེད། ཡོན་ཆབ་ཕུལ་ས་ན་ཨ་ནི་མཆོད་པ་ཕུལ་ཡ་ཅིག་ཡོད། འོང་འདི་མཆོད་པ་ཉོས་ཡིན་པ། འདི་སྐྲ་ཀོ་ཇ་ཉོ་རྒྱུར་སྐྲ་ག་རེ་འགྲོ་ངེས་སོང་། འདི་སོ་ལི་པང་ག་ཚོད་བྱུང་། ཨ་ནི་ངའི་གཞན་པ་ག་རེ། ཨ་ནི་མོ་ང་ལ་འདི་ཌའི་རི་གཅིག་སྤྲད་གྲོགས་མོ་ཡིན། ད་འདི་ན་ཡང་གཅིག་བྲིས་ཡ་ཡིན་གྱི་རེད་ཤག་ང་རང་ཡང་ཕ་ནི་ཡང་མིག་ཤེལ་གཉིས་བཟོས་ཡིན་པ། འདི་ནི་ལེན་སི་ཀར་ནི་མིག་ཤེལ་འདི་གཅིག་དང་ཨ་ནི་ནོར་མལ་དཀར་པོ་གཅིག་བཟོས་ཡིན་ར། ཁ་སང་གྱོན་གྱི་འདུག་འདི་གཉིས་བཟོས་སྒོར་མོ་6000་རེ་གཅིག་སྤྲད་ཡོད། དེ་ལ་འདི་ར་རེད་འདུག་ར། འདི་ག་ཅི་རེད། མིག་ཤེལ་འདི་ནི་ག་རེ། ཇོན་ཇེ་ཀོབ་ག་ཅི་རེད་དེ། གཉིས་བཟོས་ཡིན་པ། འདི་ལ་སོ་ནེག་སི་ག་རེ་ལབ་ན་ཀྱག་བེད། དེ་ང་ད་རང་བེད་སྤྱོད་བཏང་རྒྱུ་ཡག་པོ་རེད། ང་ཀམ་ཕོར་ཊེ་བལ་འདུག་འདི་ང་རང་ཧ་བེན་གང་ག་ཤེད་འདུག་ཧ་བེན་རབ་ར་འགྲོ་རེད། ཨེམ་ཊི་གི་ཧ་བེན་ཡག་པོ་འདུག་ཨ་ནི་སྤོས་རྐང་གཅིག་ཁྱེར་ནས་ར་བོ་ཏ་ལ་ཡི། ཨ་ནི། འདི་ནང་ལ་རྒྱལ་གྱི་ཙ་པ་ལ་རྒྱལ་ནང་ལ་ཙ་པ་རྐང་གཉིས་ཀྱི་ནག་པོ་དང་ཐིག་གི་ཨ་མ་ཡི་ཁྱིམ་ནས་འགྲོ་རྒྱ། ཨ་ནི། མ་ས་ལ་འཛུ་ཏིས་ཁྱེར་ལ་ཕྱིན་པ། དེ་རེད་རེད་དེ། ད་ག་སྙན་ཁྱེར་ལ་ཕྱིན་ཀན་ཊིན་ནས་ཅི་ཀིན་མ་ས་ལ། འདི་ག་རེ་དེ་གི་མི་ཤ་ཡོད་ས་མ་དེ་འདི་རེད། ག་རེ། རེཌ་ཅི་ལི་པའུ་ཌར་རེད། རེཌ་ཅི་ལི་པའུ་ཌར་གཉིས་ཉོས་ཐུབ། ཀི་ཅན་ཀིང་ག་རམ་མ་ས་ལ། ཀུ་ཀར་དེ་དང་། འདི་ན་ང་རང་གཉིས་ཀྱི་གི་གང་གཉིས་ཀྱི། ང་ར་ཡིར་ད་དེ་ལ་ཡང་ར་ལ་དེ་གོང་ཁེ་ཡ་ར། འདི་ས་སོང་། ཨ་ནི་ནོར་རེ་ང་ཡང་ད་ངས་འདི་ཚང་མ་ཉོས་ཚར་རང་འདི་ཁྱེར་ལ་ཞེ་པ་མ་ར་ཡ་འདི་ཁྱེར་ལ་ནི་ཏག་ཏག་བྱས། བསམ་བློ་ཡག་པོ་བཏང་ན་ད་ནོར་ཞེ་ནས་ཁ་ཡ་མ་ར། ཨ་ནི་འདི་བྱུང་ནི། ཨ་ཡ། ད་ལྟ་ངའི་རོགས་པ་དེ་མོ་ཡིས་ས་ཇེསི་བྱས་ཙང་ང་ལ་དེ་ཡི་པན་ཊི་ང་ཁ་སང་སྐེད་པ་ལས་ཙང་མོ་ཡིས་ང་འདི་བེད་སྤྱོད་བཏང་ཡ་སྤྲད་སོང་ཡག་པོ་བེད། དེ་འདི་རེད་ཤག་ཁ་ལས་ཌའི་པར་རེད་ཤག་ཨ་ནི་ཁ་ལས་རེད། ད་ཧ་པེ་མ་གྱོན་ནས་ཁ་ནས་བྲིས་ཤག་ཡག་པོ་དེ་ཡ། འདི་ངས་རྐང་ག་ཚོད་ཉོས་རེད་ལ། རྐང་བརྒྱད། རྐང་བརྒྱད་ཉོས་བཞི་བཞི་འདུག་ར། གལ་སྲིད་ཡང་སོ་སོ་ཕ་མ་ལོ་རྒན་པ་རོ་ཡོད་ན་འདི་ལ་ཡག་པོ་ཡོད་ས་རེད། པི་སེ་ཕི་རེད་ཤག་ནི་ཡག་པོ་འདུག་གོང་ཡང་ཏག་ཏག་རོ་རེད་ཤག་འདི་ལ་སྒོར་མོ་200་ཙམ་ཅིག་སྤྲད། རྐང་བརྒྱད་ལ་200་ཙམ་རོ་སྤྲད་ཡོད། ཨ་མ་ཛོན་ནས་ང་ཡིན། ཨ་ནི་ཡ་ང་འདི་སྤྲོད་མ། སྨན་རྩིས་ཁང་། ད་ལྟ་དེ་བདེ་སྐྱིད་གླིང་ལ་པ་རའི་ཝེཊ་ཅིག་འདུག་ར། གེ་སར་ག་ཡིན་ན་ཅིག་ལ་དེ་ལ་སྤྲོད་པ། འོ་དེ་གི་ཨ་ནི་ག་ལེར་བུད་མེད་ང་ཀ་པིང་ཕྱིན་ར། ང་ཀ་པིང་ཏིས་ཅིག་ཕན་ཐོགས་འདུག་ཡ། འོ་དེ་ནི་ཨ་ནི་བུད་མེད་རོ་ཏིས་ཉོས། སང་རོ་དང་བུད་མེད་རོ་ཏིས་ཉོས་ཡོད། འོ་དེ་རེད་ཤག་འདི་ཀྱོ་པེད། ང་ལ་ར་རྔན་པ་ཞེ་དྲག་ཁྱེར་ཡོད་མ་རེད་ད་ཡ། རྔན་པ་ཞེ་དྲག་ཟེར་ཡོད་མ་རེད་ཏིས་མ་ཤི། སྐད་ཆུང་ཆུང་པེ་ཡོད་འགྲོ་ཤག་ཨ་ནི་ཆར་པ་འདི་ཏཱཇ་མ་ཧལ་དང་དེ་ཌ་བལ་རེཌ་ག་ཅིག་ཁྱེར་ཡོད། ད་འདི་ཁྱེར་ཅིག་འདི་ས་རམ་པུར་གྱི་ཡོད་ན་མེད་ན་རོ་ཅིག་རེད་ད། འདི་ཁྱེར་ཏེ་ཨེར་མ་རྐང་ཁ་ཅིག་ཏིས་ཅིག་ཁྱེར་ར། ཨ་ནི་འདི་ཁ་ཤ་པགས་པ་གི། ཨ་ནི་མཉམ་དུ་ར་ཕྱུ་པ་ནང་གྱོན་ལ་ར་ད་ག་སི། འདི་ཨ་མ་གིས་བཟོས་ཤག་ར། ང་ཚོ་བུ་གསུམ། ཨ་ནི་ཨ་མ་མོ་ར་འདི་ན་ང་ཚོ་བུ་མོ་བཞི་ར། ང་ཚོ་བཞི་ལ་གཅིག་གཅིག་བཟོས་ཤག་ང་འདི་དུམ་ཁྱེར་ལེན་པ། འདི་ཉི་མ་ང་རྙིང་པ་རེད། འདི་ང་འདི་ནི་ཉོས། མཚོ་པད་མ་ཉོས། རྙིང་པ་རེད་ཡོ། ཉི་མ་ཉོས། ང་འདི་ཁྱེར་ལེན་པ་ནི། ཨ་ཤ་ཧལ། འདི་ཚད་མེད་དོན་དེ་ཚོ་ནི་འདི་ཉོས། འདི་ང་ཚོ་འདི་བྱས་ཅིག་ཁ་ལེ་རེ། ཇ་དང་ཕུལ་ཡ་བྱེད་དུ། མཆོད་པ་ལ་ར། ཨ་ནི་ང་གཉིས་ཏིང་ཉོས་རེད་ཡོ། ཨ་མ་ཡིན་ང་ལ་ཡོ། ནས་ཏིང་ཁྱེར་ཆུང་མ་སི་ཁ་ཆུང་དཔེ་འཇུ་གོ་ཚོགས་ཏིང་ཡོ། ནི་ཏིང་ཨ་མ་འཇུ་གོ་ཚ་དེ་ཉོས་དོན་འདི་ཁྱེར་ར་མ་སི་ཡོ། ཨེམ་ཊི་ཉོ་གོ་ཙམ་དྲན་པ་ཅིག་ཨེམ་ཊི་ཅ་ལག་མང་དྲགས་ཉོ་ཡ་ར་མ་སི་དང་ཅ་ལག་འཇུ་གོ་ཚོགས་ཆ་རང་ནི། ཅ་ལག་ཡོད་དགོས་དུ་མ་སྟོན་བདེན་པ། མང་དྲགས་དེ་ཚོ་ཨོ་ཆ་སོང་། དེ་ག་རེ་ཤི། དེ་ཡང་ཧ་པེ་རེ་ཤི། ཨ་ནི། ཁ་སང་ཡང་ང་གཉིས་ཨ་ཅག་ང་ཚོ་འདི་ལ་འགྲོ་ས། ལྡེ་ར་ལྡུན་འགྲོ་ས་མ་ངས་འདི་ཉོས་པ། སྐྱོ་ར་ཡ་ད་ར་ཡ་འགྲོ་ར་དེ་ལ་ཡང་། ག་ལེ་རེ་ཨེ་རེ་ཡག་པོ་ར་ཡིན་མ་རེད་ཡང་དེ་ད་ག་སེ་ཉོས་ཡིན་དེ་ཡོ། ཤིང་པ་ཆེ། འདི་ཆར་པ་དེ་རེད་ཤག་འདི་མེར་བུད་མེད། ད་སྨན་རྩིས་ཁང་གི་སྣུམ་དང་འདི་རེད་ཤག་ལྷུང་ཤ། ང་ཡང་དེ་ལྷུང་གི་འདི་དོ་པྲོབ་ལེམ་དང་འདི། ཨ་ནི་འདི་བྱེད་དོ། ད་ལྟ་འདི་དོ། ཁྱད་པར་ཁྱད་པར། ཨ་འདི་ཆེན་པོ་ཡོད་ཁ་ཤས་ཀྱི། ཏང་ཙི་ང་ཚོ་འདི་ཡང་ག་ལེར་ས་ཆ་ཆུང་ཆུང་དོ། ཅ་ལག་མི་ཚེ་ཆུང་བ་ཆུང་བ་རྫོང་ང་ཡིན་པ། འགྲིག་ས་ར། འགྲིག་ཤག་ད་སྙིང་རྗེ་མོ་ད། འདི་ལ་ནང་ལ་འདི་ལ་ཏིས་ཆེ་བའི་འདུག་ར། ངས་ཆུང་བ་ཁྱེར་ནས་པ། འདི་གང་ལ་འདི་བཞག་ཡ་ཡོད་མེད་ཀྱི་རོ་ར། འདི་ང་གཅིག་བཞག་ཡ་ཡོད་བསམ་ས། འདི་གང་ནས་ཁྱེར་ལོག་རུང་། ཧན། ཡོད་ན། ཡོད་ས་མ་རེད། འདི་ང་གཅིག་ལྷ་ཡིན་ན་གང་ཞིག་ནང་ལ་ལྷ་ཡིན་ས་མིན་ས་ན། ཨོ་ཁེ། ད་འདི་ནས་ཅ་ལག་རོགས་སོང་ནོར་ད་ལ། སོ་བཀྲུ་ཆག་པ་ཅིག་ཁྱེར་ནས་ཡོད་ལ། ཨ་ལས་དེ་འདུག་དེ་འདུག་དེ་འདུག་དེ། དེ་ནང་བླུག་གི་དང་འདི། དེ་ནང་བླུག་ཨ་ནི་དེ་བླུག་དང་། སོ་བཀྲུ། སོ་བཀྲུ་ཁང་ང་ཚོ་15་རེ་ཅིག་ཁྱེར་ཡོད། ཨ་ནི་དེ་ཚོ་ནི་འདི་ནི་རེ་ཟར། དེ་ལ་གོང་ཆེན་པོ་དང་ཨ་ནི་དེ་ཡ་ཅིག་གོང་ཁེ་དེ་ཚོ་ར་ཡག་པོ་མི་འདུག་ཡང་ཨ་ནི་འོ་དེ་ངས་དེ་ཚེ་རྒྱ་གར་ནས་ཉོས་ཡིན་པ། ང་ནམ་སྔོན་མ་རྒྱ་གར་ནས་ཁྱེར་ལས་ཡག་པོ་རྒྱ་གར་ཡོད་ད་ར་བོད་དང་རྒྱ། འདི་ངས་ཊ་རའི་ཆོག་སོང་ཚེ་གསར་པ་ཅིག་འདུག་ར་ད། འདི་གཉིས་ཉོས་ཡིན། འདི་ཨོ་ལན་ཡིན་ཚང་མ་ཡོད། ཨ་ནི་ཡོད། ལའིཕ་བོའི། ད་ང་ཚོ་ཡང་མི་ཚེ་འདི་མ་བྱུང་ད་འོ་མ་རོ་ལའིཕ་བོའི་མ་ཤི། འདི་གང་ག་ཚོད་ཁྱེར་ཡོད་ད། ལའིཕ་བོའི་གང་ག་ཚོད་ཁྱེར་ཡོད། ཨ་ནི་ཡང་གཞན་པ་ཡང་འདི་ད་ལྟ་འདི་ཁ་ལས། བྷ་ཡོ་ཌེན་སི་གི་ཞིག་ར་འདི་འདུག་མཱག་སི་དེ་ཡག་པོ་འདུག་ཡ། གློ་ཡག་པོ་ཐོན་གྱི་འདུག་ར་དེ་ཡིན་ཁ་རེ། དེ་ནི་ང་ཁ་སང་ཉོས་ཡིན་པ་སྒོར་མོ་7་ཅིག་ཡིན་ར། བདུན་སྟེང་རྒྱ་གར་ནས་སྒོར་མོ་300་ཙམ་སྟེང་གོང་ཁེ་པོ་འདུག་འདི་རྐང་ཁ་ཤས་ཉོས་ཁྱེར་ལེ་ཡོད་ར། རྒྱ་གར་ལ་ཁེ་པོ་འདུག་ང་ཁ་སང་དེ་མ་རྐང་གཅིག་ཉོས་ཁྱེར་རིན་པ་གནམ་གྲུ་ལ་ག་རིན་པ་ཡག་པོ་འདུག་ར། ནས་དེ་ཏིས་སྒོར་མོ་7་8་7་རེད་ཤག་ཡང་ཏིས་ཁེ་ཡ་གཏོང་ནས་རྒྱ་གར་ཉོས་བཞིན་པ། ཆ་ཚ་ཅིག་ཁྱེར་ནས་འདི་ད་ལྟ་ཊེ་ཝལ་བྱས་ཀྱི་ཆུང་ཆུང་ཅིག་ཊྲའི་བྱས་ཉོས་དེ་མ་ད་ནི་ཧིང་ཉོས་ཧིང་། ཧིང་དེ་ཚོ་གྲོ་རོ་བོད་རོ་བྱས་ན་དེ་ཡག་པོ་འདུག་དལ་འགྲོ་ན་ལུས་དེ་ཚོ། ཨ་ནི་ཨི་ནོ་ཅིག་ཉོས། ཨ་ནི་ཡང་པི་ལེ་ཊི་རེད། ཨ་འདི་ཞོགས་ཟས་ཅིག་ཉོས། ཤག་པ་རོ་དེ་ཚོ་ལ་ཡག་པོ་ཡོད་ལེ་དོ། སྨན་ཆས་དང་ཚོ། དེ་ལ་བཙོང་བཙོང་སྐོར་ཡིན་ནའི་རྒྱ་གར་ལ་དེ་ཁེ་ཡོད་འདི་ཉོས་ཤིང་། ཨ་ནི་འདི་ནེག་སི་ཊི་དེ་རེད་ཕེ་སི་ཝ་ཤི་ཅིག་ཉོས། ཀོ་ཅག་ཨ་ནི། དེ་ལ་ད་ར། དེ་ལ་གོ་དོ། དེ་ལ་ར་ཡིན་ད། ཨ་ནི་ཨམ་ཆི་རྔན་པ་ཅི་བ་ཅིག་ཉོས་ཤིང་། པེ་རི་པེ་རི་མ་ས་ལ། ཆེན་པོ་དང་། ཨ་ནི་བེ་ཀིང་སོ་ཌ་ཉོས་ཀྱི་ནི་དེ་ར་ར་ཡོད་ཟེར་རང་མ་སོ། བེ་ཀིང་སོ་ཌ་ཉོས་ང་སྔོན་མ་མཚན་ར་མ་སོ། ཨ་འདི་སན་སི་ཀི་རིན་ཏིག་ཏིག་ཞིག་ཞིག་ཤག་དེ་ངའི་རོགས་པ་ཅིག་དེ་སན་སི་ཀི་རིན་རེད་ཤག་ཧེར་སི་རམ་ཅིག་ཉོས་པ། ཨེམ་ཊི་ད་ག་རང་ཉོས་ད་this time། གཞན་པ་ཧ་གོ་སོང་ཨེམ་ཊི་ག་འདྲ་པ་སྟེ། གཞན་པ་ཅ་ལག་ཉོ་ཡ་ཧོར་མི་འདུག་ཅ་ལག་ཧོར་ཤོང་མ་སོང་། ཨ་ནི་ང་རང་ཕྱུ་པ་ཁྱེར་ལེན་པ། དེ་ངའི་ཡང་ངའི་སྤུན་ཀྱག་བུ་མོ་ཅིག་རེད་ར་རྨོ་ཕྱུ་པ་རེད་ཤག་མོ་གྱོན་གྱི་མ་རེད་ཕྱུ་པ་འདི་ཚོ་ཡ། ངས་ཁྱེར་ལེན་བཞིན་ཡོད། ཨ་ནི་ཕྱུ་པ་གཅིག་འདི་ཁྱེར་ལེན་པ། དེ་གཅིག་ཁྱེར་ལེན་འདི་ཡང་ངའི་སྤུན་ཀྱག་བུ་མོ་ཅིག་རེད་ཡ་ཡིན། ཨ་ངས་ཁྱེར་ལེན་བཞིན་འདི་ནང་བུ་ཚོ་12་འདུག་ག་རེ་གྱོན་གྱི་འགྲོ་རེད་ཤག་འདི་གྱོན་སྔོན་པོ་གྱོན་ནའི་འགྲིག་ཤག་ཨ་ནི་འདི་གྱོན་ནའི་འགྲིག་ས་རེད་ཡ། ཕྱུ་པ་གཉིས་ཕྱུ་པ་འདི་ཁྱེར་ལེན་མོ་ཆེ། མོ་ཤ་ཤ་ནང་ལ། ཡང་འདི་རྨོ་ཕྱུ་པ་གི་འོན་ཇུ་རེད་ཤག་འོན་ཇུ་གཞན་པ་གཅིག་པའི་རྩེ་མི་ཅན་སྟོན་དགོས་རེད། སྐེ་རགས་རོགས་དང་འོན་ཇུ་གཅིག་ཀ་ལར་པིང་ཁྱེར་ལེ་ཤག་སྐེ་རགས་གཉིས་ཁྱེར་ལེ་ཡོད། ད་ག་རང་རོགས་རེད་ཅ་ལག་དེ་ལ། ཨ་ནི། ད་གཞན་པ་ཅིག་སྟོན་དགོས་ཡ་འདི་ནང་དེ་ཅིག་དེ་ཡང་ངས་ཅི་མ་རེད་ད་ངས་རོགས་པ་ཅིག་དེ་སྟོན་ཤོག་ལོ་ཚང་མ་ལ། ནེག་སི་ང་ཚོ་ག་རེ་འདུག་ལབ་ན་ར། ད་འདི་ག་རེ་ལབ་ན། ཐང་ག་ཡོད་ང་ཚོ་ཐང་ག་གི་འདི་ཉོས་ག་ལེ་འདུག་སྐྲག་ཤུགས་ག་རེ་བྱེད་དོ་ཁྱེད་མིན་ཐང་ག་ཚོགས་བཙོག་པ་བྱེད་ཀྱི་དོ། སྔོན་མ་ང་ཐང་ག་འདི་ཉོས་ཡོད་མ་རེད་ཡོ། ད་འདི་ཚང་མ་ཁོ་ཉོས་ཁྱེར་ནས་རེད་ཡོ། དམ་ས་ལ་ཉོས་ཤི་ར། ཐང་ག་གི་སྐྲག་ཤུགས་བྱེད། ཨ་ནི་འདི་ཁྱེད་རང་ལ་རྔན་པ་རག་ཤག་ཨ་ནི་འདི་པོ་ཏ་ལ་ཡིན་ཟེར་པོ་ཏ་ལ་དང་གོ་ཡོད་རྔན་པ་རག་ད་ལ། འདི་ཡང་ཁོ་གོ་ཡོད་ལ་ཅི་རེད་ད་གོ་ཡོད་ར། གོ་ཡོད་ཅིག་ཁྱེར་ནས་ས་ག་ཟེར་གི་དེ་ཡོད། སྟོན་པ་ག་འདྲ། དེ་ཀྲང་སྤེན་ཡིན་གི་ད་འཛིན་དོ། འོ་འདི་ཁྱེར་ནས་ཤོག་གོ། སྟབས་ཟི་རྗེས་མི་རྒྱག་གོ་ལོ། ཨ་ནི། ཝའོ། ནི་དེ་རྒྱུ་ཆ་ཡག་པོ་འདུག་ད། དེ་ཁོ་ཨ་མ་ཡི་རྔན་པ་བཏང་རྒྱུར་ཁོ་ཨ་མ་ཡི་བཏང་རྒྱུར། རྒྱུ་ཆ་ཡག་པོ་འདུག་ཝའོ། ཡག་པོ་འདུག་དེ་ག་རེ་ལ་ཇེ་པུར་གྱི་རེད་ན་ཅི་ག་ཅི་རེད་ལ་ཟེར། ཡག་པོ་འདུག་ཐ་མ་ཉོས་རོགས་ཚོ། དེ་ནི། ཨ་ནི་འདི་སྤོས་ཅིག་འདུག་སྤོས། ཁོ་རོགས་པ་ཡི་ང་འདུག་ར་ཨ་ནི་ཤམ་བྷ་ལ་རེད་ཤག་ང་ཡི་རྐང་གཅིག་བཏང་འོ་བསམ་ས། ཨ་འདྲ་འགྲོ་ཅིག་འདུག་བྲོ་བ་དྲི་མ་ཨ་འདྲ་འདུག་ཅེས་ངས་ལབ་འོ་ལོ། ཁ་ཏ་ཉོས་ཁ་ཏ་ད་ག་ཅིག་ཡོད་རེད་ཨ་འདྲ། ཨ་ནི། ཨ་འདི་ཡང་འདི་ཅིག་འདུག་ག་ལེ་རེད། ཨ་འདྲ་ཡིན་ས་ར། ཨ་འདྲ་རེད་ཤག་ལ། མཆོད་པ་ཕུལ་ཡས་དང་དེ་ཚོ་ཡག་པོ་འདུག་ད་ལྟ་དེ་འབྲས་སིལ་རོ་དང་ཡང་ན་ཇ་རོ་ཕུལ་ཡས་རོ་དེ་ཚོ་ཡག་པོ་འདུག་ར། ལོ་གསར་སྐབས་དེ་གཅིག་ཁྱེར་འདུག What's next? སེ་བེ་ཅིག་འདི་ན་སེ་བེ་མང་པོ། ང་ད་ལོ་ཤ་སེ་བེ་བཟོས་ར་མ་ཤ་ར་མ་ཟ། འདི་རོགས་པ་ཨ་མ་གི་སུན་བསྐུར་ཤག་སེ་བེ་ནང་ལ་ཨོར་གེ་ནིག་ད་མི་ཡི་ཅི་ཅ་ལ་མ་གཏོང་དགོས། མི་ཡི་ཅི་ནང་སྟོན་མར་ད་ཡང་། དེ་མི་ཡི་ཅིར། ཨ་ནི་འདི། འདི་ཉོས་པ། འདི་དྲི་མ་ཞིམ་པོ་དང་མའི་སོར་སེན་ཌལ་སོབ་ལེད། འདི་རྐང་གཉིས་ལྔ་རེད་ཡོ། གཉིས་ལྔ་རྒྱུ། འདི་ཞི་འཇམ་ཁྱིམ་ནས་རྒྱུ་རེད་ཡོ། ཨ་ནི་འདི་ལ་ཁ་ལེ་རེད། ཐར་མོ་སི་ཊེཊ་འགྲོ་སྤྱི་བླུགས། དེ་ཁོ་ལ་རྙིང་པ་སྤྲད་ཡིན་ཟེར། ན་ཁ་ལེར་ཁ་ལག་ཁྱེར་འགྲོ་ན་འགྲིག་གི་རེད། ངས་ཨ་ཅག་བེད་སྤྱོད་བཏང་གི་རེད། ཁ་ལག་རོགས་བླུགས་འདུག་བསམ་སྲིད་ན་ཡོད། སྤུ་གུ་ཡིན་ན་ཇ་རོགས་དང་ཁ་རེ་བླུགས་ནས་བཏུང་ནས་འགྲིག་ད་ཡག་པོ་དང་། ཁྱི་བདེ་པོ་ཆུང་ཆུང་། འདི་ཇོ་ལ་ཅིག་མཉམ་དུ་ར་ཤག་ཨ་ནི། སྨན་རྩིས་ཁང་སྣུམ་ཁྱེར་སླེབས་འདུག་ཡ། སྨན་རྩིས་ཁང་ལ་ཤི། རྩམ་པ། འདི་ཁ་རེར་ཨ་མ་ཡི་རང་བཟོས་འདུག་ཁོ་ཨ་མ་ཡིས་བཟོས་འདུག་ཡ་རྩམ་པ། ང་རྩམ་པ་རོ་ཞེ་དྲག་ཞེ་དྲག་ཟ་ཡིན་མེད། འོ་དེ། རྩམ་པ་ང་ཚོ་མང་པོ་ཁྱེར་སླེབས་ཕྱིར་ཡོད། མང་ཆེ་པོ་ར་བཏོན་ར་ད། ཅ་ལག་མང་པོ་ཆགས་སོང་འདི། ཨ་ནི་འདི་སྤོས། འདི་སྤོས་འདི་དྲི་མ་ཞིམ་པོ་འདུག་ལ་ས། འདི་ཁ་ལེ། གཞིས་ཆགས་ནས་ཉོ་རྒྱུ་རེད་ཤག་སྤོས་དྲི་མ་ཞིམ་པོ་འདུག་དྲི་མ་ཞིམ་པོ་འདུག་ལབ་ཀྱི་འདུག་ཉི་མ་ཨ་ཅག་གིས་ལབ་ངའི་ཨ་ཅག་གིས་ཡ་དྲི་མ་ཞིམ་པོ་འདུག་ལབ་འདི་ཁོང་ཚོ་ཉོས་ནས་འདི་བྱེད་དོ། སྤོས་ག་ཚོད་གསུམ་དྲུག་དགུ་རྐང་དགུ་འདུག་ཨ་ནི་ང་ཕྱུ་ར་དགའ་བོ་ཡོད་ཧ་གོ་ར། ཨ་ནི་ཁོ་ཨ་མའི་ཕྱུ་ར་བསྐུར་ཤག་སྟེ། ཕྱུ་ར་ཨུ་ལབ་ཤག་ཕྱུ་ར་བསྐུར་ཤག་ཨ་ནི་ཨོ་ཤིཊ། ང་ཚོ་ཡ་འདི་སི་ཊན་རྙིང་པ་མང་པོ་ཐོན་ཡོད་མ་རེད་ད། ཡ་སེ་གོ་ཡང་འདི་མི་ཤུ་མ་རེད་ད། ལྡི་ལི་ནས་ཁག་པོ་ཅིག་ཉོས་མེད་ལ་སང་ནས་ཁ་སང་ཁོ་ཚོ་གཞིས་ཆགས་ནས་པར་སེལ་བྱེད་རྒྱུ་རེད་ར་ཁོ་ཨ་མ་ཡིན། འོ་འདི་མ་ཤེས་ཤིང་པ་ཡོད་མ་རེད། ད་སེ་བའི་ཤ་ཡོད་ད་ཤ་མི་རྐང་ཁ་ཤས་ཤོར་ཡོད། ད་ལྟ་འདི་ངག་དབང་ཀོ་ལི་གྷལ་རེད། ངག་དབང་ཀོ་ལི་གྷལ་རང་རེད། པེ་ཀེ་ཊི་གསར་པ་དེ་རེད། འདི་ཚོ་ཤ་རྙིང་པ་རྙིང་པ་འདི་རེད་ད། རྙིང་པ་འདི་ཅི་ཡོད། ཁ་ཚ་བོ་ཡོད་རེད། ཨ་ནི་འདི་ཡོད་ཁ་ལེ་འདུག་ཀོ་ལི་གྷལ་ཅིབ་སི་ཡོད་རེད། ནི་རུ་པའི་བཟོ་ལྟ་གི་རྙིང་པ་ཞིག་དང་འདི་འདུག་ར། ནི་མདང་དགོང་ལི་ཀ་འགྲོ་རེད་འདུག་ད་མདང་དགོང་ལི་ཀ་གཉིས་རེད་ཅེས་མ་ཤེས། རྙིང་པ་ཡོད་མ་རེད་མང་པོ། ད་འདི་ད་ཡར་ད་མི་ལ་ཏིས་གོ་བཤད་རྒྱག་སོ་སོ་ལྷ་ཡི་མ་རེད། རྙིང་པ་གཉིས་ཁྱེར་ར་མ་སང་ད། ཅ་ལག་མང་དྲགས་ནས། འདི་ག་ལེ་རེད། འདི་ཉོ་པ་ལ་སི་ཊར་རེད་ཤག་ང་ཡང་ཏིས་ན་དེ་གོ་བར་སྐྱེས་པ་རང་བཟང་འདི་བསྐུར་ཤག་ཕ་མི། ད་རང་འགྲོ་རེད་ཤག་ད་ནང་ཕྱུ་པ་གང་ཕྱུ་པ་གསར་པ་གང་ག་རེད་ཟེར་མི་རང་འོན་ཏེ་ཅིག་སྟོན་དགོས་ར། ད་རང་འགྲོ་རེད་ཤག་ཚང་མ་ལ། སོ་ཕྱུ་པ་སྟོན་ཡ་དྲན་པ་ཅིག་ཤོད། ཕྱུ་པ་ང་ཡི་གསར་པ་བཙལ་མིན་པ། ཕྱུ་པ་འདི་གཅིག་བཙལ་མི་ར། འདི་མཉམ་དུ་འོན་ཆུ་འདི་བཙལ་མི་ཡོ། ཨ་ཏེ་ཤི་ཀ་ལར་ཚོན་ཁྲ་གཉིས་ཡིན་དོ། འདི་གཅིག་བཙལ་མི། ཕྱུ་པ་ནོར་མལ་ཕྱུ་པ་རེད། ཨ་ནི་ཕྱུ་པ་ནག་པོ་ཅིག་བཙལ་མི། ནག་པོ་ཡང་ང་ལ་ཡོད་ཡ་ཡོད་རེད་ནས་ཀྲེང་ཀ་ཨ་ཅི་ནག་པོ་ཡོད། ཀྲེང་ཀ་མིན་ཟེར་ནི་ཌི་ཛའིན་ནི་ཡོད་ཤག་འདི་ནག་པོ་སིམ་པལ་ཟེར། ཕྱུ་པ་འདི་གཉིས་བཙལ་མི། ཕྱུ་པ་རྙིང་པ་རྐང་གཉིས་ཁྱེར་ནས་དོ། བོ་སུ་འོན་ཆུ་འདི་བཙལ་མི་དེ། རྐང་གསུམ་བཙལ་མི། འདི་ད་ལྟ་ང་རྨོ་ཕྱུ་པ་ཅིག་ཁྱེར་དོ་འོན་ཉམ་གྱོན་ཅིག་བཙལ་མི་ཡོད། འདི་ངའི་བུ་མོ་ཕྱུ་པ་རྙིང་པ་ཞིག་ཁྱེར་དོ། ཌི་ཛའིན་ཚང་མ་གཅིག་པ། འདི་ཌི་ཛའིན་གསར་པ་རུ་སྙིང་རྗེ་མོ་ལས་ཤིག་ཏུ་མེ་ཏོག་ཡོད་གི་རོ། ཨ་གཅིག་ངའི་ཚོན་ཁྲ་འདི་བཙལ་མི་པར་པལ། ཨ་གཅིག་ངའི་འདི་བཙལ་མི་དེ། འདི་ལ་ཚོན་ཁྲ་སྙིང་རྗེ་མོ་འདུག་ཚང་མ་ནང་འགྲོ་ཟེར། ད་ག་ཚོད་ཚང་མ་ནི་ཁྱེར་ཐུབ་མ་ར། ཚང་མ་བཙལ་ནས་ག་ཚོད་འདུག་ཌི་ཛའིན་གཅིག་ལ། ཨ་གཅིག་འདི་བཙལ་མི། འོ་འདི་ཡང་འདི་གསུམ། འདི་ད་ང་རང་ཉོས་ཕྱིན་པ། འདི་ངའི་རོགས་པ་དེ་སྙིང་རྗེ་མོ་དུ་ཉོས་ལ་ས། ཉོས་ཡིན། ནག་པོ་མཉམ་དུ་ཡོད། ད་འདི་ཚང་མ་ནག་པོ་མཉམ་འགྲོ་ཡ་རེད་ད། འགྲོ་རེད། ང་ཉི་མ་ཡིན་ན་རྒྱ་གར་ལ་ཁོ་རང་ཕྱུ་པ་དཔེ་དགའ་བོ་ཡོད་ར། ནི། ག་ལེ་རེད། ད་ཡང་སྡེ་བ་ལ་ཡང་ཕྱུ་པ་གྱོན་ཡ་མང་པོ་རག་གི་མི་འདུག་མང་མང་པོ་བཙེམ་ནས་བི་ཆོ་ཡོད་མ་རེད། འདི་གོ་ཚོགས་པའི་འདུག་ཕྱུ་པ་འདི་ཁོ་རང་ལ་ཀི་ལོ་4-5་ཞིག་ཡོད་ས་རེད། འདི་གསར་པ་བཙེམ་རྒྱུ་འདི་ལ་ཡིན་ད། འདི་ཁོ་རང་ལ་ཀི་ལོ་3-4་ཙམ་ཡོད་ས་རེད། ཨ་རམ་ཕྱིན། ཨོ་འགྲོ་ཅི་རེད་ཤག